ད་South Africa་གཞུང་གིས་ད་ལོ་འགོ་ནས་སྐྱབས་མགོན་རིན་པོ་ཆེ་ལ་བི་ཟ་ཕུལ་ཡོད་མ་རེད། གནས་ཚུལ་དེ་གོ་བ་དང་ལམ་སང་ངས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚབ་ཞུས་ནས་South Africa་སྲིད་འཛིན་ཟུ་མ། Archbishop Desmond Tutu། ད་ག་ནང་བཞིན་Cape Town་གི་མེ་ཡར་Patricia་ལ་ཡི་གེ་བཏང་ནས་འབོད་སྐུལ་ཞུས་པ་ཡིན། དེའི་གཞུག་ལ་ང་ཚོས་པི་ཊི་ཤན་ཅིག་འགོ་ཁྲིད་པ་རེད། པི་ཊི་ཤན་དེ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་ཚོགས་གསུམ་པ་ད་South Africa་ལ་གདན་འདྲེན་ཞུས་པ། ཁོ་རང་ཚོ་ལ་པི་ཊི་ཤན་དེ་འབད་བརྩོན་ཞུ་ཡ་དེ་ལ། གལ་སྲིད་སྐྱབས་མགོན་རིན་པོ་ཆེ་ཕར་South Africa་ལ་གདན་འདྲེན་ཞུ་མ་ཐུབ་པ་ཡིན་ན། རྣམ་པ་ཚོས་ངོ་རྒོལ་གནང་དགོས་ཡ་གལ་ཆེན་པོ་འདུག་ལབ་ནས་པི་ཊི་ཤན་དེ་འགོ་ཁྲིད་པ་རེད། ད་ལྟ་བར་དུ་པི་ཊི་ཤན་འདི་ལ་རྒྱབ་སྐྱོར་གནང་མཁན་ཕལ་ཆེར་10000་ལས་ལྷག་འདུག་ད་ག་ནང་བཞིན་འཛམ་བུ་གླིང་མི་སྐད་གྲགས་ཆགས་བསྡད་དེ་40་50་ཙམ་རྒྱབ་སྐྱོར་གནང་འདུག་ད་པི་ཊི་ཤན་ལས་འགུལ་འདི་སྤེལ་བའི་སྐབས་ལ་South Africa་གི་སྲིད་འཛིན་ཟུར་པ། ཁོ་རང་སྔོན་མ་ནོ་བེལ་གཟེངས་རྟགས་ཅིག་ཐོབ་གནང་མཁན་རེད། ནེལ་སན་མན་ཌེ་ལ་མཉམ་དུ། ཁོ་རང་མཚན་ལ་FW de Klerk་ཟེར། ཁོ་རང་ཚོགས་པ་ནས་ང་ཚོ་ལ་ཡི་གེ་ཅིག་སླེབས། ཡི་གེ་འདི་ལ་ད་ང་ཚོའི་སྐད་འབོད་འདི་བཀག་དགོས་ཀྱི་འདུག་སྐད་འབོད་འདི་གི་ད་ཚོགས་འདུ་འདིའི་ཐོག་ལ་ལས་འགུལ་སྤེལ་ཡ་འདི་ལ་དཀའ་ངལ་ཞེ་པོ་སྟེར་གྱི་འདུག་འདི་ཡི་གེ་ཆ་ཚང་ང་ཚོའི་དྲ་རྒྱ་ལ་གཟིགས་གནང་ཡ་ཡོད་རེད། TNC.org་ལ། ད་འདི་ཡི་གེ་འདི་ང་ཚོ་ཕར་ཚུར་ལན་བཏང་། ཕལ་ཆེར་ཐེངས་མ་གསུམ་བཞི་ཕར་ཡི་གེ་བཏང་རེས་བྱས་ཡོད་རེད། དེ་ཤུལ་བར་དུ་ལ་ནོ་བེལ་གཟེངས་རྟགས་ཐོབ་གནང་མཁན་བཞི་གིས་ངོ་རྒོལ་གནང་བ་རེད་བ། ངོ་རྒོལ་གནང་བ་དང་ལམ་སང་ང་ཚོས་ཁོ་རང་ཚོ་ལ་ཕྱག་བྲིས་ཅིག་ཕུལ་བ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ལབ་ནས། ཡིན་ནའི་ད་ཡི་གེ་དེ་ད་དྲ་རྒྱ་ལ་གཟིགས་གནང་ཡ་ཡོད་རེད། མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ང་ཚོས་ཁོ་རང་ཚོ་ལ་ཞུ་ཡ་དེ་ཚོགས་འདུ་འདི་དགོས་ཡ་དེ་གལ་ཆེན་པོ་འདུག་འཛམ་བུ་གླིང་ལ་ཚོགས་འདུ་འདི་འདྲ་མང་ཙམ་དགོས་ཡ་དེ་གལ་ཆེན་པོ་འདུག་ཡིན་ནའི་ཚོགས་འདུ་འདི་ལུང་པ་གཞན་པ་ཅིག་ལ་སྤོས་ཐུབ་ན་ཡག་པོ་འདུག་ལབ་ནས་ཕྱག་བྲིས་འདི་འདྲ་ཅིག་ཕུལ་བ་ཡིན། འདིའི་གཞུག་ལ་ཡང་ནོ་བེལ་གཟེངས་རྟགས་ཐོབ་མཁན་གཉིས་ཀྱིས་ངོ་རྒོལ་གནང་བ་རེད། དྲུག་དང་བསྡོམས་པ་དྲུག་གིས། ཁོ་རང་ཚོ་ལ་ཡང་འགོ་ནས་Women's Initiative་དང་ནོ་བེལ་གཟེངས་རྟགས་ཐོབ་མཁན་ཁོ་རང་ཚོ་ལ་ཕྱག་བྲིས་ཅིག་ཕུལ་བ་ཡིན། ད་དེ་དྲ་རྒྱ་ལ་གཟིགས་གནང་ཡ་ཡོད་རེད། ཡིན་ནའི་ཡི་གེ་འདི་ལ་ང་ཚོས་གསལ་པོ་ག་རེ་བཀོད་ཡོད་ལབ་ད་ཡིན་ལ། ད་རེས་ཚོགས་འདུ་འདི་ཨི་ཊ་ལི་རོམ་ལ་སྤོས་དགོས་ཡ་དེ་གལ་ཆེན་པོ་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། རོམ་ལ་ཚོགས་འདུ་དང་ཤོས་ཚོགས་ཡ་དེ་རོམ་ལ་རེད། དེ་ནས་ད་ལྟ་བར་དུ་ཚོགས་འདུ་ཐེངས་མ་བརྒྱད་ཙམ་ཚོགས་ཚར་བ་རེད། ད་ནང་བཞིན་ད་ཚོགས་འདུ་ཚོགས་གནང་མཁན་ད་ཚོགས་པ་དེ་Permanente Secretariat་ཟེར། ཁོ་རང་ཚོ་གི་ཡིག་ཚང་རོམ་རང་ལ་ཡོད་རེད། འདི་སོང་ནས་ད་དེང་སང་ང་ཚོའི་སྐད་འབོད་འདི་རོམ་ལ་ཚོགས་འདུ་འདི་རོམ་ལ་སྤོས་དགོས་ཀྱི་འདུག་ཚོགས་འདུ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཚོགས་འདུ་འདི་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་འདུག་དེ་འདྲས་ང་ཚོས་ད་ལྟ་སྐད་འབོད་འདི་འགོ་ཁྲིད་བསྡད་ཡོད་ད། མུ་མཐུད་ནས། ཨ་ནི་ད་རང་ངས་ཀེབ་ཊའུན་གྱི་མེ་ཡར་པེ་ཊ੍ᱨི་ཤི་ཡ་ལ་ངས་ཁོ་རང་ལ་ཡང་ཕྱག་བྲིས་ཅིག་ཕུལ་བ་ཡིན། ཐུགས་རྗེ་ཆེ། ད་ལྟ་བར་དུ་ཁོ་རང་གཞུང་ལ་ཁ་གཏད་ཞེ་པོ་གནང་བ་རེད། ད་ག་ནང་བཞིན་ད་ད་རེས་ཀེབ་ཊའུན་ལ་ཚོགས་འདུ་དེ་ཚོགས་མ་ཐུབ་པ་འདི་ལ་བློ་ཕམ་ཞེ་པོ་ཡོད། ཡིན་ནའི་མ་འོངས་པ་ལ་ང་ཚོ་གང་ག་དགའ་སྤྲོ་དཀྲུག་ཏུ་འཛམ་བུ་གླིང་གང་ག་ནས་སྐྱབས་མགོན་རིན་པོ་ཆེ་ཕར་གདན་འདྲེན་ཞུས་ནས་ཚོགས་འདུ་ཅིག་འགོ་ནས་ཚོགས་ཡ་ཅིག་རེ་བ་དང་དེའི་ཐོག་ལ་ང་ཚོས་ཤུགས་རྒྱབ་ཡ་ཡིན་ལབ་ནས་དེ་འདྲས་ང་ཚོས་ད་རང་ཡི་གེ་ཅིག་ཕུལ་ཡ་རག་སོང་།